ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་10ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་དང་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁའུ་ད་ཅིག་ད་སྐར་མ་སྐར་མ་ལ་ཁའུ་ད་གནས་ཚུལ་གསར་བ་ཡིན་ནའང་རེད། ཡང་མིན་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའུ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའུ་ད་མགོ་ནས་ཨ་ནི་བརྙན་ཐུང་ཅིག་བཟོས་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ད་དེ་ད་ལས་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ད་ཁ་ཅིག་ཨ་རི་དང་ཨི་རན་ཨི་ཟི་རལ་དེ་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་ད་ཅིག་ཤུགས་རྐྱེན་ཤུགས་ཆེ་ཤོས་ཡང་མ་ལ་ཁ་ད་ཅིག་དཀའ་ངལ་ཤུགས་ཆེ་ཤོས་ཅིག་ག་རེ་འདུག་ད་དེ་ད་ལྟ་རྒྱལ་སྤྱི་དེ་རེད་ད་ཅིག་སྣུམ་དང་ཨ་ནི་གེ་སི་ཁ་ད་ཅིག་ཁྲོམ་ར་དེ་ཞེ་པོ་ཅིག་གང་ལྟར་གོང་འཕར་གྱི་ཡིན་ག་དེའི་སྒང་ལ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་ད་དེ་ད་ལྟ་དཀའ་ངལ་འཕྲད་ཀྱི་ད་དེ་ད་ལྟ་ག་ཟེར་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་དང་གེ་སི་དབོར་ས་གི་མཚོ་ལམ་ད་ལྟ་སི་ཊྲེཊ་ཧོར་མུ་སི་ལབ་མཁན་དེ་ཨ་ནི་ཨི་རན་གྱིས་བཀག་ཡ་ཡིན་ནའང་རེད། ཡང་མིན་ན་ཨ་ནི་དེ་ནི་གྲུ་གཟིངས་ག་ལ་ད་ཅིག་སྣུམ་དང་གེ་སི་དབོར་མཁན་གྱི་གྲུ་གཟིངས་ལ་དེ་རེད། ད་ཨི་རན་དཀའ་ངལ་བཟོ་སྤྲད་ཀྱི་ཡོད་དེ་རེད། གང་ལྟར་བས་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་གང་ལྟར་ད་ཅིག་རྒྱལ་སྤྱིའི་སྣུམ་གྱི་ཁྲོམ་ར་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་སོང་། དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་གཉིས་ཆ་ངོས་ནས་གང་ལྟར་ཕར་ཨི་རན་ལ་ཉེན་བརྡ་ཞེ་པོ་ཅིག་བཏང་འདུག་ཉེན་བརྡ་ག་རེ་བཏང་ད་དེ་ད་ག་རེ་ཟེར་དེ་ཨི་རན་ངོས་ནས་དེ་ད་ལྟ་མཚོ་ལམ་དེ་མུ་མཐུད་བཀག་ཡ་ཡིན་ནའང་རེད། ཡང་མིན་ན་ཨ་ནི་དེ་ནི་འགྲོ་མཁན་གྲུ་གཟིངས་ཚོ་ལ་ད་ཅིག་དཀའ་ངལ་བཟོ་སྤྲད་ཡོད་ན་ཨ་ནི་དེའི་སྐབས་སུ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་གཏོར་སྐྱོན་ཞེ་པོ་ཅིག་བཏང་ཡོད་པ་དེ་འདྲའི་ཉེན་བརྡ་བཏང་གི་འདུག་ད་ཡིན་ན་དེ་འདྲའི་ཉེན་བརྡ་བཏང་ཡོད་པ་ཡིན་ན་ད་གང་ལྟར་ཨི་རན་ག་ད་ཅིག་གསར་བརྗེ་དམག་མི་ངོས་ནས་ད་རུང་ལས་སླ་བོ་ལ་བརྒྱུད་ནས་གང་ལྟར་ཁོང་ཚོ་མགོ་སྒུར་ཡས་ནས་ཡིན་ན་ཡང་མིན་ཉན་གྱི་མི་འདུག་བ། ད་གང་ལྟར་དམག་དེ་རྦད་དེ་མཚམས་མ་བཞག་བར་དུ་ཨ་ནི་ཕ་གི་ཕྱོགས་ནས་ད་ཅིག་སྣུམ་དབོར་མཁན་གྲུ་གཟིངས་འགྲོ་ཨ་ནི་དམིགས་སུ་བཀར་ད་དེ་གི་སྣུམ་དེ་ཚོ་ད་ཨི་ཟི་རལ་དང་ཨ་ནི་ཨ་རི་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་རྩ་བ་ཉིད་ནས་གང་ལྟར་བཏང་ཡ་མིན་པའི་དེ་འདྲའི་ཉེན་བརྡ་དེ་འདྲ་ཁོང་ཚོ་ཅིག་བཏང་གི་འདུག་བ། འོ་ད་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ད་མཐའ་མ་དེ་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཞིག་ཐབས་ཤེས་ཅིག་ག་རེ་བཏང་འདུག་ལབ་ན། ད་འདི་གང་ལྟར་ད་འདི་ད་ལྟ་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ལབ་མཁན་ད་འདི་གང་ལྟར་ཨ་རིའི་སྟངས་འཛིན་ཅིག་བྱས་ཡིན་ན་ཡང་གང་ལྟར་དེ་ཟ་ཡ་དེ་འདྲའི་གང་ལྟར་བས་བསམ་བློ་བཏང་གི་ཡོད། ད་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་བ། ད་འདི་ག་རེ་ཟེར་ད་འདི་གང་ལྟར་མཚོ་ལམ་གལ་ཆེ་ད་འདི་ཆ་ཁོ་ཨི་རན་གྱི་དམག་མི་ལག་པ་ཡོད་སོང་ཙང་ད་དེ་ཨི་རན་གང་ལྟར་ལག་ཆ་འདྲ་བེད་སྤྱོད་བྱས་བྱས་ཨ་ནི་ད་ཨ་རི་རེད། ཨ་ནི་ཨ་རི་ཙམ་མ་ཡིན་པ་ད་གང་ལྟར་འཛམ་གླིང་རྒྱལ་སྤྱི་ཁོ་རང་ལ་ཞེ་པོ་ཅིག་འདི་གང་ལྟར་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དམིགས་སུ་ད་དེ་ད་ལི་ད་ལྟ་དམག་འཁྲུག་ནང་ལ་ཨ་ནི་ཨི་རན་འདིར་ད་ཅིག་དམག་སྤྱི་ཡིན་ན་རེད། ཡང་མིན་ན་བས་དེ་ཐབས་ཇུས་ཡིན་ན་མིན་ན་དེ་ཆགས་འདུག་འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་སྲིད་འཛིན་ཊམ་གྱི་ངོས་ནས་ཨ་ནི་ད་དེའི་ག་ལ་ད་ཅིག་མཚོ་ལམ་ཞིག་ད་ཅིག་ཟ་ཡ་ཡིན་ན་རེད། དེ་གང་ལྟར་ཅིག་ག་ལ་ད་ཅིག་འཛིན་ཡ་དེ་འདྲའི་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད། ད་གནས་ཚུལ་ཅིག་ཐོན་གྱི་འདུག་ད་ཡིན་ན་གང་ལྟར་དེ་འདྲའི་ཐབས་ཤེས་དེ་འདྲའི་གང་ལྟར་བས་ད་ཅིག་བསམ་བློ་ཞིག་བཏང་གི་ན་དེ་ཡང་བས་དེ་ཉེན་ཁ་ཞེ་པོ་ཞིག་རེད་བ། ད་འདི་གང་ལྟར་ཅིག་ཟ་ཁ་དང་དེ་གང་ལྟར་བས་ད་ཅིག་གང་ལྟར་ཟིན་མེད་བཏང་ག་ལ་ད་དམག་མི་ར་མ་བཏང་རང་ད་རོ། གང་ལྟར་དམག་མི་ས་གནས་རང་ལ་དམག་མི་མ་བཏང་བ་བར་སྣང་ཁམས་ནས་གཏོར་གྱི་དེ་འགྲིག་གི་མ་རེད། ཨ་ནི་དམག་མི་བཏང་དགོས་བྱུང་ན་ཨ་ནི་དམག་མི་ལ་ཉེན་ཁ་ག་ཚོད་ཡིན་མིན་དེ་ད་དེ་ང་ཚོ་ཧ་གོ་ཡོད་རོ། གང་ལྟར་ཕ་གི་ནང་ལ་སྐྱོད་ཀྱི་ཨ་ནི་ཨི་རན་གྱི་དམག་མི་ཚོ་ད་ཁོ་ལག་སྟོང་དེ་ལ་གས་མ་རོ། ཁོང་ཚོ་ངོས་ནས་དེ་ལམ་པ་གལ་ཆེ་དེ་ད་ག་བཏང་གི་མ་རོ། ད་ག་བརྒྱུད་ནས་སླེབས་ཀྱི་མ་རོ། དེ་འདྲ་བོ་ཅིག་ཤོར་ཚར་ན་ད་དཔེ་དེ་ཨི་རན་གྱི་ད་ལག་ཆ་ཡིན་ན་མེད་ཤོར་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཅིག་གང་ལྟར་དེ་བསམ་བློ་ཞིག་བཏང་གི་ཡིན་ན་ཡང་གང་ལྟར་ད་དེ་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་རེད་ཅེས། ད་ཡིན་ན་ཁག་པོ་ཡིན་ན་ཡང་ད་གང་ལྟར་ཁོ་མཐའ་མ་ཐབས་ཤེས་མེད་སྐབས་སུ་ཨ་ནི་དེ་འདྲ་ཡང་བྱེད་སྲིད་པ་རེད་བསམ། ད་ཡིན་ན་དེ་དེ་འདྲ་བོ་བྱེད་ཀྱི་མི་དེ་ད་དུང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་ཉིན་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་དེ་རིང་རང་ཡིན། དེ་རིང་ད་ལྟ་ཚེས་10གི་ཉིན་ཚོ་ལ་ཨ་ནི་འཇར་མ་ནི་གི་ཅན་སི་ལར་ཕི་རི་ཤི་མེར་ཚི་ངོས་ནས་ཨ་ནི་ཡང་ད་ལི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་ཡིན་ནམ་ག་ལ་ད་ཅིག་སེམས་འཚབ་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཅིག་ད་ལྟ་ཨི་ཟི་རལ་དང་ཨ་རི་ཨི་རན་ཁོ་ཚོ་གསུམ་བར་གྱི་དམག་དེ་ག་འདྲ་ཞིག་མཇུག་སྒྲིལ་རེད། གང་ལྟར་དམག་དེ་ག་འདྲ་ཞིག་ཐག་གཅོད་བྱས་གང་ལ་གང་ལྟར་བས་ད་ཅིག་ད་ཁ་ཕྱོགས་ཀྱི་བཟོ་འདྲ་ཡིན་ནམ་གང་ལྟར་ད་ཅིག་བས་གང་ལྟར་ཐབས་ལམ་སོགས་ཏག་ཏག་མེད་ཡོད་དེ་འདྲ་གང་ལྟར་ཁོ་རང་སེམས་འཚབ་ཅིག་བྱེད་འདུག་འདི་གི་སེམས་འཚབ་བྱེད་སྟངས་དེ་ད་དེ་སྤྱིར་བཏང་ད་ཨ་རི་དང་ཨི་ཟི་རལ་ངོས་ནས་གང་ལྟར་ད་ཅིག་དམག་དེ་དང་པོ་རྒྱག་སྐབས་སུ་དེའི་སྐབས་སུ་གང་ལྟར་ཁོང་ཚོ་གི་དམག་རྒྱག་མཁན་དམིགས་ཡུལ་དང་དེ་རེད་འཆར་གཞི་མང་པོ་གང་ལ་གང་ལྟར་འཇར་མ་ནི་གི་རྒྱབ་སྐྱོར་ཡོད་ཡིན་མ་གང་ལྟར་འཇར་མ་ནི་གི་གང་ལྟར་དེ་ཚོ་གང་ལ་མེད་དེ་ངེས་ཟེར་དོ་གང་ལྟར་འཇར་མ་ནི་གི་ས་པ་ནང་གི་ཁྱེད་ཚོ་ཅིག་བྱས་ཤིང་། ད་ཡིན་ན་ད་ལྟ་ཟེར་ལ་དམག་དེ་རྒྱུན་རིང་རུ་འགྲོ་ཡ་ཡིན་ན་རེད། ཡང་མ་གང་ལྟར་དམག་དེ་ཕར་ཏིས་ད་གང་ལྟར་ཞེད་སྣང་ཚ་ཡི་འགྲོ་ཡི་སྐབས་སུ་ད་དང་པོ་རྒྱག་ས་པ་ནང་ད་དེ་འདྲ་ཡོང་གི་མི་འདུག་ཟེར། ད་དེ་ཡོང་གི་མེད་ད་གང་ལྟར་ད་ལྟ་ཟེར་ལ་དེ་དམག་དེ་གང་འདྲ་མཇུག་སྒྲིལ་མ་སྒྲིལ་གང་ལ་ད་དང་པོ་དེ་ལ་ཨ་རི་དང་ཨི་ཟི་རལ་ཁོ་རང་གཉིས་མཐུན་གྱི་མི་འདུག་ལ། ཁོ་རང་གཉིས་མཐུན་གྱི་མི་འདུག་ལབ་ཤུགས་ལ་ཨ་ནི་ཁོ་རང་གཉིས་ལ་ད་ འཆར་གཞི་དང་དམིགས་ཡུལ་ལོགས་ཀ་འདུག་ལ། ད་དེ་ཡང་སྤྱིར་བཏང་དམིགས་ཡུལ་དང་འཆར་གཞི་ལོགས་ཀ་ཡོང་གི་ད་ལྟ་ཁ་སང་ཉིན་དུ་ངས་མ་ལབ་ད། འོ་ད་དེ་ལབ་ན་ད་གི་ད་ལྟའི་ཆར་ཅང་སི་ལ་ངས་དེ་འདྲ་ལབ་ཡི་འདུག་བ། ད་རྡོག་རྡོག་དེ་ཤུགས་ལ་གལ་སྲིད་ཁོ་གཉིས་ལ་དམིགས་ཡུལ་ལོགས་ཀ་དང་འཆར་གཞི་ལོགས་ཀ་ཡིན་ན་ཨ་ནི་དམག་དེ་མཇུག་སྒྲིལ་ཡས་ག་ལ་ཡང་དེ་ཚོ་ཅིག་ལ་ཏག་ཏག་སླེབས་ཐུབ་ཀྱི་མ་རེད་བ། གང་ལྟར་ཨ་རི་གི་དམིགས་ཡུལ་འགྲུབ་ཡོད་ན་ཨི་ཟི་རལ་གྱི་དམིགས་ཡུལ་དེ་འགྲུབ་མེད་ན་ཨི་ཟི་རལ་གྱིས་དེ་མཚམས་བཞག་གི་མ་རེད། གཅིག་པ་གཅིག་རྐྱང་ཨི་ཟི་རལ་གྱི་དམིགས་ཡུལ་དེ་འགྲུབ་ཡོད་པ་ཆ་ནས་ཨ་རིའི་དམིགས་ཡུལ་དེ་འགྲུབ་མེད་ན་ཨ་རི་གིས་མཚམས་བཞག་གི་མ་རེད། འོ་དེ་འདྲ་སོང་ད་ད་ལྟའི་ཆར་དེ་འདྲ་སེམས་འཚབ་བྱེད་ཡོད། ད་རྡོག་རྡོག་བཤད་ན་གང་ལྟར་ད་དེ་འདྲའི་གང་ལྟར་ཅིག་དམིགས་ཡུལ་ཏག་ཏག་མེད། དེ་འདྲ་འཆར་གཞི་ཏག་ཏག་མེད་སྐབས་སུ་ད་དེ་འདྲ་དམག་རྒྱག་ན་ད་དམག་དེ་ཞེ་པོ་ཅིག་རྒྱུན་རིང་པོ་ཆགས། ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་པོ་ཆགས་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཅང་སི་ལ་ད་ཅིག་སེམས་འཚབ་བྱེད་མཁན་དེ་འདྲའི་གང་ལྟར་ཕེབས་ད་གནས་སྟངས་ཅིག་རེད། དེ་བཞིན་ད་དེ་ནས་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ད་ལྟ་ཨོ་སི་ཀྲུ་ལི་ཡའི་ནང་དེར་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཁག་ལ་ད་བུད་མེད་ཀྱི་གང་ལྟར་རྐང་རྩེད་སྤོ་ལོ་གི་ཨ་ནི་ད་གང་ལྟར་རྩེད་འགྲན་ཁག་རྩེད་མོ་གལ་ཆེ་བོ་རྩེ་ཡོད། ད་དེ་རྩེད་མོ་རྩེ་སོང་ནང་ལ་ཨ་ནི་ཨི་རན་དེར་ད་ཅིག་བུ་མོ་ཊིམ་དེ་འགྲོ་ཡིན་པ་ཡིན་ན། ཡིན་ན་ད་བུ་མོ་ཊིམ་འགྲོ་ཡི་སྐབས་སུ་ད་མཐའ་མ་དང་ད་ཁོ་ཚོ་ཕེ་རྩེད་མོ་རྩེ་ཡི་སྐབས་སུ་ཨ་ནི་རྩེད་མོ་དེ་མ་རྩེ་སྔོན་ལ་ད་དང་པོ་རྩེད་མོ་ག་པར་སོང་ན་དང་པོ་རྒྱལ་ཁབ་སོ་སོ་གི་རྒྱལ་གླུ་བཏང་གི་རེད་བ། ད་ཡིན་ན་དེའི་སྐབས་སུ་ཨི་རན་དེར་ད་ཅིག་རྩེད་མོ་རྩེ་མཁན་བུ་མོ་དེ་ཚོ་ངོས་ནས་རྒྱལ་གླུ་བཏང་གི་མི་འདུག་ད་རྒྱལ་གླུ་མ་བཏང་དེ་ད་གང་ལྟར་ད་ལྟ་ཨི་རན་གྱི་ད་ཆོས་ལུགས་དབང་ཆ་ཟིན་མཁན་ཡིན་ན་རེད། ད་ལྟ་ཨི་རན་གཞུང་དེ་ལ་ངོ་རྒོལ་བྱས་ཤིག་ཏུ་ཨ་ནི་ཁོ་ཚོ་རྒྱལ་གླུ་བཏང་གི་མི་འདུག་ཨ་ནི་དེ་རྒྱལ་གླུ་མ་བཏང་ན་བརྟེན་བྱས་ཨ་ནི་དེའི་སྐབས་སུ་ད་ལྟ་ཨི་རན་ནང་ལ་ད་ཅིག་གླེང་སློང་གི་བཟོ་འདྲ་ཡིན་ན་ཡང་མིན་ན་སྐད་ཆ་ཅིག་ག་ལེར་ཟེར་ན། ད་དེ་ཁོ་ཚོ་རྦད་དེ་རྒྱལ་བཙོང་པ་རེད། ཁོ་ཚོ་རྦད་དེ་ག་ལ་ད་ཅིག་རྒྱལ་ཁབ་ལ་རྦད་དེ་ག་ལ་ད་ངོ་རྒོལ་བྱེད་མཁན་དེ་འདྲ་རེད་ཟེར། འོ་དེ་འདྲ་གང་ལྟར་བས་སྐད་ཆ་ཤོད་ལ། ད་དེ་འདྲ་སྐད་ཆ་སླེབས་སྐབས་སུ་ད་རྡོག་རྡོག་དེ་གང་ལྟར་རྩེད་མོ་རྩེ་མཁན་སོང་ད་ཚུར་ཨི་རན་ལོག་ཡིན་ན་དེ་ཉེན་ཁ་ཆགས་ཚར་བ། འོ་ད་དེ་འདྲ་ཉེན་ཁ་ཆགས་ལ་བརྟེན་བྱས་ཨ་ནི་ཨོ་སི་ཀྲུ་ལི་ཡའི་ངོས་ནས་ཨ་ནི་དེ་འདྲའི་རྩེད་མོ་རྩེ་མཁན་གྱི་ད་གང་ལྟར་རྩེད་འགྲན་པ་བུ་མོ་ལྔ་ལ་ཨ་ནི་ཨོ་སི་ཀྲུ་ལི་ཡའི་ད་གང་ལྟར་ཨོ་སི་ཀྲུ་ལི་ཡ་འདིར་ཆོག་པ་གི་ཆོག་མཆན་སྤྲད་འདུག་བ། འོ་དེར་སོང་ད་དེ་འདྲའི་ལྔ་ཅིག་བས་ཨ་ནི་དེ་གི་མཉམ་དུ་ལྷག་མ་དེ་བང་དེ་གང་ལྟར་ཨི་རན་ནང་ལོག་ཞིག་ད་ཡིན་ན་གང་ལྟར་དེ་འདྲའི་ཆོག་མཆན་སྤྲད་ན་དེ་ད་ལྟ་ཆོག་མཆན་སྤྲད་སོང་གང་ལ་ཨ་ནི་ད་ལྟ་ཨི་རན་གྱི་ད་ལྟ་ག་རེ་ཟེར་དེ་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ནས་སྐྱོན་བརྗོད་ཞེ་པོ་ཅིག་ཨིན་ཇི་ཁ་ཤས་ད་དེ་བས་ད་ག་ཨོ་སི་ཀྲུ་ལི་ཡ་དང་ཡང་མ་ནུབ་ཕྱོགས་རྒྱལ་ཁབ་བས་དེ་འཁྲབ་བཞག་ཀྱོག་རེད། ཁོང་ཚོ་ཡིས་ད་དེ་ངས་གནས་ཚུལ་དེ་འདྲ་ཅིག་ཞེད་སྣང་ཚ་པོ་དེ་འདྲ་གང་ཡང་ཡོད་མ་རེད། ཁོ་ཚོ་ཨི་རན་ནང་ལོག་ཡོང་ན་དེ་འདྲ་གི་ད་གནས་སྟངས་ཛ་དྲག་པོ་དེ་འདྲ་གང་ཡང་ཆགས་ཀྱི་ཡོད་མ་རེད། ཡིན་ན་གང་ལྟར་དེ་ཁོང་ཚོ་ད་ག་འཁྲབ་ཀྱོག་རེད། དཔེར་ན་འཁྲབ་ཀྱོག་དེ་ཡང་བས་དེ་ད་ཁ་སང་དུ་ཨ་རི་གིས་ན་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་པོ་ཁྲོ་མ་སོགས་བེད་སྤྱོད་བྱས་བྱས་ཨ་ནི་ཨི་རན་དེ་རེད་ད་བུ་མོ་གི་སློབ་གྲྭ་ཅིག་ལ་གཏོར་སྐྱོན་བཏང་བྱས་ད་བས་དེ་བུ་མོ་ཆུང་ཆུང་100ལས་བརྒལ་བ་བསད་ལ། འོ་དེ་ཚོ་ག་ལ་ཁོང་ཚོ་སྐྱོན་བརྗོད་ཁྱོན་ནས་བྱེད་ཀྱི་མི་འདུག་བ། ད་ཡིན་ན་དེ་འདྲ་ཅིག་ད་ག་ཅིག་ལབ་ཀྱོག་ཅིག་ལ་བས་དེ་ཞེ་པོ་ཅིག་བས་ཆོག་མཆན་འདྲ་ག་ད་དེ་རེད། གང་ལྟར་བུ་མོ་ལྔ་ཉར་ཡ་དེ་བས་དེ་ཡག་ག་གང་ཡང་མ་རེད། དེ་བས་དེ་སྐད་ཆ་ཐད་ཀར་བཤད་ན་ད་བཀག་ཉར་བྱེད་རྒྱུ་རེད་ལབ་ནས་དེ་འདྲ་གང་ལྟར་ཡང་བས་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ནས་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ག་ཟེར་དེ་ད་ད་ལས་ད་ཨི་ཟི་རལ་དང་ཨི་རན་ཨ་རི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་འགོ་ཚུགས་པ་ནས་བཟུང་བྱས་ད་ག་ད་སྣུམ་དང་གེ་སི་ལ་དཀའ་ངལ་ཞེ་པོ་འཕྲད་སོང་། ད་དེ་དཀའ་ངལ་འཕྲད་པ་ནང་ད་དེའི་ནང་དཀའ་ངལ་འཕྲད་སོང་ནང་ལ་ཕ་གི་ནང་ལ་ད་ཁེ་བཟང་རག་མཁན་ད་གོ་སྐབས་རག་མཁན་དེ་ད་ང་ཚོ་ཚང་མ་གོ་ས་ར་ཤི་ཡ་ཆགས་ཡོད་འདུག་ད་དེ་ཆགས་ནང་ད་ཡི་ད་ཕལ་ཆེར་དེ་རིང་ཡིན་ས་དེ་རིང་ཁ་སང་ཕལ་ཆེར་ཡིན་ས་ཁ་སང་ཚེས་9ཉིན་ཚོ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུ་རོབ་ལ་ཕར་ད་ཅིག་གང་ལྟར་གདམ་ག་ཅིག་སྤྲད་ཡིན་ན་ཡང་གང་ལྟར་ཕར་ད་གོ་སྐབས་ཤིག་སྤྲད་འདུག་ད་དེ་གོ་སྐབས་དང་གདམ་ག་སྤྲད་དགོས་ཟེར་ད་རྫིག་པོ་ཞིག་སྤྲད་ཡོད་རོ། ད་དེ་གོ་སྐབས་གདམ་ག་ག་སྤྲད་ཟེར་ད་དེ་གལ་སྲིད་ཡུ་རོབ་ངོས་ནས་ར་ཤི་ཡ་མཉམ་དུ་བས་དེ་སེམས་གཏིང་ནས་ད་ཅིག་འབྲེལ་བ་ཡག་པོ་བཞག་ཡ་ད་གང་ལྟར་མཉམ་རུབ་ཀྱི་ལས་ཀ་བྱེད་འདོད་པ་ཡོད་ཨ་ནི་དེ་འབྲེལ་བ་ཙམ་བས་དེ་རྒྱུན་རིང་པོ་བཞག་འདོད་པ་ན་ཨ་ནི་ར་ཤི་ཡའི་ངོས་ནས་ར་ཤི་ཡའི་གེ་སི་སྣུམ་ཁྱེད་ཚོ་ལ་ད་བཙོང་དགོས། ཨ་རོ་ད་དོ་དེའི་སྐབས་སུ་ད་ར་ཤི་ཡ་འབོར་ཤུགས་ཤིག་ག་རེ་ཟེར་ན་ད་ཡུ་རོབ་འགྲོ་ཆ་ན་ད་དེ་དཀའ་ངལ་ཞེ་པོ་ཆགས་རོ། ག་རེ་ཟེར་ན་སྤྱིར་བཏང་ཡུ་རོབ་འགྲོ་ཆ་ཟེར་པ་ན་དེ་གེ་སི་དང་སྣུམ་ག་ནི་ར་ཤི་ཡ་ལ་ཕར་ཞེ་པོ་ཞིག་བརྟེན་བསྡད་རོ། ད་ཡིན་ན་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ཁོང་ཚོ་གིས་དེ་བརྟེན་ཡས་དེ་ཞེ་པོ་ཞིག་ཉུང་རུ་བཏང་ཡང་མེད་ན་ར་ཤི་ཡའི་ཚབ་ནས་རྒྱལ་ཁབ་གཞན་མ་ཚོར་ཉོ་ཡས་ཀྱི་ཐབས་ཤེས་མང་པོ་བྱས་རོ། ད་ཡིན་ན་དེ་ཆ་ད་དེ་ཆ་ད་གང་ལྟར་ཁ་ལ་ཁོང་ཚོ་རྒྱལ་ལི་ཁ་ལ་རྡོག་རྩ་ཤི་རྒྱུ་རོ། གདོང་རྒྱག་ཤི་འགྲོ་ཆགས་ཀྱི་ད་ཅིག་གང་ལྟར་མ་ཡོང་ཅིག་གང་ལྟར་ད་ཅིག་མ་རག་རག་ཆགས་འདུག་ར། སོང་ཙང་ནི་པུ་ཏིན་དེ་འདྲའི་གང་ལྟར་བས་རྫིག་པོ་བཤད་ད་ལྟོ་ཆ་ན་ད་བཙོང་གི་ཡོད་ན་གང་ལྟར་ད་དེ་དང་པོ་ཆ་རྐྱེན་དེ་ཁས་ལེན་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་སྐད་ཆ་དེ་འདྲ་བཤད་བྱས་ནི་དམིགས་སུ་བཀར་བྱས་པུ་ཏིན་དེ་འདྲ་རྫིག་པོ་བཤད་ནང་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེ་འདྲ་ད་ཅིག་འགོ་ཁྲིད་མཐོ་ཤོས་ཀྱི་སྐད་ཆ་དེ་བཤད་རུ་ད་ད་ལེ་ད་དཀྱིལ་ཤར་གྱི་དམག་འཁྲུག་ནང་ལ་ད་དངོས་གནས་རྒྱལ་ཁ་ཡིན་ན་མིན་ན་ཐོབ་མཁན་ཁེ་བཟང་རག་མཁན་དེ་ད་ར་ཤི་ཡ་ཡིན་པ་དེ་ར་ཤི་ཡ་གཅིག་པོ་ཡིན་པའི་དེ་རིང་ཡང་གང་ལྟར་བས་སྐད་ཆ་གཅིག་བཤད་བྱ་རུ། ཨ་ནི་ད་དེ་གི་མཉམ་དུ་ད་ད་ལེ་ད་དམག་འཁྲུག་དེ་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་གོ་སྐབས་ནང་ལ་ད་གི་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ད་ཅིག་གོ་སྐབས་ཤིག་ལེན་ཐབས་ཤེས་བྱེད་འདུག་ད་དེ་ཐབས་ཤེས་ཁ་ཤས་ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་ཕར་གང་ལྟར་ད་ཅིག་ཨ་རབ་ཀྱི་རྒྱལ་ཁབ་ཚོའི་ནང་རེད་ཡང་མིན་ན་ཨ་རི་ཚོ་ལ་ད་ཅིག་ད་ལྟ་ཁོ་ཚོ་སྲུང་སྐྱོབ་བྱེད་ཀྱི་མཚོན་ཆ་དེར་བཏང་དགོས། ད་སྲུང་སྐྱོབ་བྱེད་མཚོན་ཆ་ལ་ཤུ་ལ་ཏོག་ཏོག་ད་ཨི་རན་གྱིས་བཏང་རྒྱུ་གི་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་བཀག་ཡས་དེ་འདྲས་གང་ལྟར་ད་མི་མེད་གནམ་གྲུ་ཡིན་ན་རེད། ད་ང་ཚོ་ཨིན་ཇི་སྐད་ཤོད་ན་ཨེན་ཊི་ཌྲོན་ལབ་དགོས་རེད་བ། མི་མེད་གནམ་གྲུ་གཏོར་མཁན་རེད་བ། ད་དེ་འདྲས་རིགས་གང་ལྟར་ ཕར་བཙོང་དགོས། ད་འདི་ག་རེ་ཟེར་ན་ད་དེ་ཨི་རན་གྱི་ཟེར་རྒྱུ་དེ་གཏོར་ཡས་སྒང་ལ་ད་ཡུཀ་རེན་ལ་ཉམས་མྱོང་ཞེ་པོ་ཉམས་མྱོང་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་གི་དེ་ལ་གཞིགས་པའི་གང་ལྟར་ཕེ་ན་ད་ཅིག་མཚོན་ཆ་ཡིན་ན་རེད་དེ་འཕྲུལ་ཆས་དེ་ཟེར་རོ། ད་སོང་ཙང་ཨ་ནི་དེ་ཚོ་ཕར་ཁྱེད་ཚོ་ལ་བཙོང་དགོས། ཨ་ནི་དེ་བཙོང་གི་ཚབ་ལ་ད་དམིགས་སུ་བཀར་བྱས་ཨ་རི་གསུང་གི་ན་ནི་ཨ་རི་གི་ཟེར་རྒྱུ་དེ་རེད། ད་མཚོན་ཆ་བཀག་ཉར་གྱི་མ་ལག་ཡིན་ན་མེད་ན་དེ་འདྲ་པེ་ཊི་རི་ཡོཊ་སིས་ཊེམ་དང་ཐཱཌ་སིས་ཊེམ་དེ་ཚོ་ཡུཀ་རེན་ལ་བཏང་གི་ཡོད་དེ་འདྲའི་རེ་བ་དེར་ཞུས། ད་འདི་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ཨ་རི་ལ་གྱོང་ཅིག་ག་རེ་ཟེར་ན་ད་འདི་ད་ལྟ་ཨི་རན་གྱི་ད་གོང་ཆེ་བོ་ཞེ་དྲག་མེད་རྒྱུ་གི་ད་མི་མེད་གནམ་གྲུ་ཅིག་བཏང་སྐབས་སུ་ཨ་ནི་ཨ་རི་གི་བ་དེ་མཚོན་ཆ་བཀག་ཉར་མ་ལག་བ་དེ་ས་ཡ་ཡི་རྒྱུ་ཨ་རི་ཌོ་ལར་ས་ཡ་དེ་འདྲ་གི་ད་གོང་གི་གང་ལྟར་ད་ཐཱཌ་དང་པེ་ཊི་རི་ཡོཊ་བེད་སྤྱོད་བྱེད་དགོས་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་དཔལ་འབྱོར་སྒང་ནས་གྱོང་ཤོར་ར་སོང་། ཨ་ནི་ཛེ་ལན་སི་ཀི་ཡང་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་ཁོ་རང་གིས་ད་ཅིག་འཆར་གཞི་འདྲ་བོ་ཞིག་བཏིང་བྱས་ད་ཡིན་ན་དེ་བཏིང་པ་ན་དེ་ལ་ཡང་ཅིག་ཨ་རི་དང་ང་ཚོ་རྒྱབ་སྐྱོར་ཕྱིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཕྱིར། ཨ་ནི་ད་དེ་གི་མཉམ་དུ་དེང་ད་ལྟ་ང་ཚོ་ཡང་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་རུང་ཡང་སྐད་ཆ་ཅིག་ག་ལ་གནས་ཚུལ་ཅིག་ག་རེ་གོ་ཚུལ་ད་དེ་ད་ད་ལྟ་ར་ཤི་ཡ་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་བཏང་སྟེ་ད་རུང་ཡང་གང་ལྟར་མུ་མཐུད་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་9་གི་ཉིན་ཚོ་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལབ་ཡ་བྱས་ན་ད་ད་ལྟ་ཨ་རི་གི་གང་ལྟར་བར་འདུམ་སོགས་བརྒྱབ་བྱས་ད་ལྟ་ཨ་རི་དང་ཡུཀ་རེན་ར་ཤི་ཡ་ཁོ་ཚོ་གསུམ་བར་ལ་ད་ཅིག་གང་ལྟར་ཁོ་གཉིས་དཀའ་ངལ་དེ་སེལ་རྒྱུ་གྲོས་བསྡུར་བྱས་ཡོད། ད་དེ་གྲོས་བསྡུར་ཕལ་ཆེར་ཐེངས་མ་གཉིས་དེ་བྱས་འབོ། ད་ཐེངས་མ་གཉིས་བྱས་པ་ན་ད་གི་ད་ཐེངས་མ་གསུམ་པ་དང་བྱས་ཀྱི་གང་ལྟར་སྡེ་པ་དང་དེ་གང་ལ་འཆར་གཞི་ཚང་མ་ཡེས་དེ་རེད་སྐད་ཆ་བཤད། ད་ཡིན་ན་དེ་སྐད་ཆ་བཤད་ན་གང་ལྟར་ད་ཨ་རི་ངོས་ནས་ཡང་ཕར་ཡུཀ་རེན་ལ་གང་ལྟར་ད་ཅིག་འབྲེལ་བ་རེ་བྱས་བྱས་ནས་སྐབས་ཤིག་རིང་ད་དེ་གྲོས་བསྡུར་བྱས་ཏོ་མཚམས་བཞག་གི་ཡོད། དེ་འདྲ་ཡང་སྐད་ཆ་དེ་རེ་བཤད་པའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་ནི་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་རྙོག་དྲ་དེ་ཡིན་ན་རེད། ད་ལྟ་ང་ཚོ་ད་ར་ཤི་ཡ་ཡུཀ་རེན་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་དེ་མཉམ་དུ་ད་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ཚོ་ཚང་མ་ཅིག་གཟིགས་རོགས་བྱེད་ལ་རོ། དེ་ཕྱི་ད་དེ་མཐའ་མ་དེ་ལ་ངའི་བརྙན་ཐུང་དེ་མཚམས་མ་བཞག་ངས་ལ་ཨ་ནི་ངའི་བརྙན་ཐུང་ཟིན་ཉ་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ་ད་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་གི་དགོས་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་དེ་འདྲ་མཆན་དང་དགའ་རྟགས་དུ་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན་རུ། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།